ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། མཛའ་ཞིང་བརྩེ་བའི་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་དང་གུས་པའི་བརྙན་འཕྲིན་ལ་དུས་དང་རྣམ་པ་ཀུན་ཏུ་དོ་སྣང་ཡོད་མཁན་ཚང་མ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་བར་བཅར་བ་ཡིན། དེ་རིང་འདི་གུས་པས་གལ་ཆེ་དོན་ཆེ་བྱས་ནས་ཛ་དྲག་གི་ཐོག་ནས་ནི་འདི་བཟོས་ནས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གར་བཅར་བ་ཡིན། ད་འདི་རྣམ་པ་ཚོ་ལ་ཞེད་སྣང་སྐུལ་ཡག་དང་དངངས་སྐྲག་སློང་ཡག་དང་དེ་འདྲའི་གི་ཆེད་དུ་རྩ་བ་རང་ནས་མེད། འདི་གཙོ་བོ་དོགས་ཟོན་དང་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་རང་བཅར་བ་ཡིན། ད་དེ་འདྲ་ཡང་སྟབས་མ་ལེགས་པ་ཞིག་ལ་རྒྱ་ནག་གི་ནང་ལོགས་ནས་ན་ཚ་གསར་པ་ཅིག་ཁྱབ་ཡོང་གི་འདུག། ཨ་ནི་འདིའི་མིང་ལ། HMPV། Human Metapneumovirus། འོ་འདི་ཁྱབ་ཡོང་གི་འདུག། ད་འདི་སྤྱིར་བཏང་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཤག་རྒྱ་ནག་ནང་ལོགས་ལ། དེ་ཡང་རྒྱ་ནག་གི་ཅིག་ས་ཆའི་ཕྱོགས་བཤད་པ་ཡིན་ན་ད་ལྟ་དེ་ས་བཀྲ་འདི་ནང་ལ་སྟོན་བཞག་འདུག། འོ་འདི་གི་ས་ཆ་དེ་ཚོ་ལ་ཤུགས་ཆེན་པོ་ཞིག་ཁྱབ་ནས་རྒྱ་ནག་གི་ད་ལྟ་འདིའི་ཉེ་འཁོར་གྱི་གྲོང་ཁྱེར་དེ་ཚོ་ལ་སྨན་ཁང་ནང་ལོགས་ལ་གོམ་པ་རྒྱག་ས་མེད་པའི་དཀའ་ངལ་འཕྲད་ཡ་དང་མི་མང་པོ་ཅིག་འདས་གྲོངས་འགྲོ་ཡག་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག། ད་འདི་ང་རང་ཚོ་བོད་ལ་བཞུགས་མཁན་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་སྣང་ཅིག་གནང་དགོས་ཀྱི་ཡོད་རེད། ད་ད་ལྟ་འདི་དེ་སྔ་ནང་བཞིན་ཝུ་ཧན་ནས་ནི་ཀོ་ཝིཌ་19་ཁྱབ་པ་ནང་བཞིན་གསང་བ་བྱས་ནས་སྦས་བཞག་པ་ཡིན་ན་འདི་གིས་རྒྱ་ནག་གཞུང་ལ་དཔལ་འབྱོར་གྱི་གྱོང་ཆེན་པོ་རག་ཡ་དང་རྒྱ་ནག་གི་མིང་ཆད་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད། དེ་འདྲ་སོང་ཙང་གནས་ཚུལ་ན་ཚ་དེ་ཚོའི་གྲངས་གནས་ཚུལ་ག་རེ་བྱུང་པ་ཡིན་ན་ཁོ་རང་བྱུང་གི་བྱུང་པ་ཡིན་དུས་ཙང་ནས་ཁོ་གནས་ཚུལ་དེ་འདྲའི་འབྱུང་གི་འདུག་དང་སྤྱི་ཚོགས་ལ་ཕར་བཀྲམ་ནས་གསུང་ཐུབ་པ་ཡིན་ན། སྤྱི་ཚོགས་ལ་ཕན་གྱི་རེད། ལྷག་པར་དུ་ཨ་ནི་ཅིག་རྒྱལ་ཁབ་ད་ག་རང་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། རེད་བ། དེ་སོང་ཙང་ད་དེ་རིང་གུས་པས་འདི་བཅར་བའི་རྒྱུ་མཚན་གཙོ་བོ་འདི་ན་ཚ་འདི་གི་ཨ་ནི་ནད་རྟགས་ག་འདྲས་ཡིན་མིན། མི་གང་དང་གང་བྱས་པ་ཅིག་ལ་འགོས་ཀྱི་ཡོད་མེད། འདི་ལ་ང་ཚོས་དོ་སྣང་གང་བྱེད་དགོས་ཀྱི་ཡོད་མེད། འོ་འདི་ཞུ་ཡ་ཆེད་དུ་བཅར་བ་ཡིན། ན་ཚ་འདི་གི་ནད་རྟགས་འདི་སྔར་རྒྱུན་གྱི་ང་རང་ཚོ་ཆམ་པ་ཐེབས་པ་དང་གཅིག་པ་རེད་ཤག། མིད་པ་ཚ་ཡ། གློ་རྒྱབ་ཡ། སྣ་ཆུ་ཐོན་ཡ། མགོ་བོ་ན་ཡ། གྲང་ཤུར་རྒྱག་ཡ། གཟུགས་པོ་ཉོབ་ཏོ་ཆགས་ཡ། ཁ་ལག་ཟས་ཀྱི་དང་ག་འགག་ཡ། ཚ་བ་འཕར་ཡ། ཨ་ནི་སྐབས་སྐབས་ལ་གཟུགས་པོ་ལ་ཅིག་དམར་པོ་དེ་འདྲ་ཐོན་ཡ། འོ་འདི་ནམ་རྒྱུན་གྱི་ང་རང་ཚོ་ཆམ་རིམས་ཀྱི་ནད་རྟགས་དང་གཅིག་པ་གཅིག་རྐྱང་རེད། འདི་ཚང་མ་ཨ་ནི་ཅིག་ན་ཚ་འདི་རིམས་ནད་ཅིག་རེད། རིམས་ཅིག་རེད་བ། ནད་རིམས་ཅིག་རེད། ཨིན་ཇི་ཡིན་ན་བྷའི་རས་ལབ་བསྡད་ཀྱི་རེད། ད་འདིའི་རིགས་ལ་ཨ་ནི་འདིའི་ན་ཚ་འདིའི་རིགས་འདི་གི་མི་གང་དང་གང་ལ་མང་ང་འགོས་ཡག་གི་ཉེན་ཁ་ཆེ་ཡོད་རེད་པས། ག་འདྲས་བྱས་ན་འགོས་ཀྱི་རེད། འགོས་ཡག་དེ་ནམ་རྒྱུན་ང་རང་ཚོ་ཆམ་རིམས་དང་དེ་སྔ་གི་ཀོ་ཝིཌ་19་ནང་བཞིན་གློ་རྒྱབ། ཁ་ཆུ་ཕར་ཚུར་འཐོར། ཨ་ནི་ཅིག་ན་ཚ་ཡོད་མཁན་ཅིག་གི་ཁ་ཆུ་དང་ན་ཚ་ཡོད་མཁན་དེ་གི་འཁྲིས་ལ་མང་པོ་བསྡད་པ། སྐད་ཆ་བཤད་པའི་འདི་རླུང་གི་འཁྱེར་ཕྱོགས་ལ་མང་པོ་བསྡད་པ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ན་ཚ་འདི་འགོས་ཡག་གི་ཉེན་ཁ་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད། ཨ་ནི་ལག་པ་དེ་ཚོ་ཡང་སེ་བཀྲུ་དགོས་ཡག་དེ་གལ་ཆེན་པོ་རེད། ལྷག་པར་དུ་དབུགས་བསགས་ན་ཚ་ཡོད་མཁན་དང་ལོ་ན་རྒན་པ་ཚོ་ལོ་ན་60་སྒང་ལ་སླེབས་རྒྱུ་ཚོ་དང་ཨ་ནི་གཞོན་སྐྱེས་གློ་བ་སྐྱོ་པོ་ཡོད་མཁན་དང་ཨ་ནི་ཟུངས་སྐྱོ་པོ་ཡོད་མཁན། ཨི་མིའུན་སིས་ཊེམ་སྐྱོ་པོ་ཡོད་མཁན། ནམ་རྒྱུན་དུ་ཆམ་པ་ཡང་སེ་འཐེན་མཁན་དེ་ཚོའི་གྲངས་ཀྱི་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་ཀྱི་ཡོད་རེད། འདི་གཙོ་བོ་གློ་བ་དང་འབྲེལ་བ་ཡོད་པའི་ན་ཚ། དབུགས་ཀྱི་གཟུགས་པོའི་དབུགས་བཏང་ལེན་དང་འབྲེལ་བ་ཡོད་པའི་ན་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ལ་ཐུགས་སྣང་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་འོ་ན་ན་ཚ་འདི་ད་ལྟ་ང་ཚོ་དགུན་ཁའི་དུས་ཚོད་ཡིན་དུས་ན་ཚ་འདིའི་རིགས་འདི་ཚོ་ག་གི་ཡིན་ག་གི་མིན་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ཆམ་རིམས་ཅིག་ཐེབས་པ་ཡིན་ན་ལམ་སང་ཨ་ནི་ས་གནས་ཀྱི་རྒྱ་སྨན་ཡིན་ནའི་རེད། བོད་སྨན་ཡིན་ནའི་རབ་ལ་བྱུང་བ་ཡིན་ན་བོད་སྨན་སྟོན། དེ་མ་བྱུང་བ་ཡིན་ནའི་རྒྱ་སྨན་སྟོན་ན་འགྲིག་གི་རེད། ཨ་ནི་རྒྱ་སྨན་དང་བོད་སྨན་གཉིས་ཀ་མེད་པ་ཡིན་ན་རིན་ཆེན་མང་སྦྱོར་གྲང་སྦྱོར་གཡུ་རྙིང་དེ་ཚོ་ཏོག་ཙམ་ཏོག་ཙམ་ཟ་ཐུབ་ན་ཡག་པོ་ཡོད་རེད། རེད་བ། ཉི་མ་གཉིས་གསུམ་བར་དུ་རེ་རེ་ཟ་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཨ་ནི་དེ་མེད་པ་ཡིན་ན་སྐབས་འགའ་ལ་ང་རང་ཚོ་བོད་པའི་གོམས་གཤིས་ནང་ལ་ཁྱུང་ལྔ་ཉར་ཡ་ཅིག་ཡོད་རེད། ཁྱུང་ལྔ་དེ་རིལ་བུ་གཉིས་ཙམ་གསུམ་ཙམ་དེ་འདྲའི་ཁ་ནང་ལ་མུར་ཐུབ་ནས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གཅིག་ཐུགས་ལ་གནང་དགོས་ཡ་དང་། ཨ་ནི་ཆམ་པ་ཐེབས་ན་ངེས་པར་དུ་རབ་ལ་བྱུང་བ་ཡིན་ན་བརྟག་དཔྱད། དེ་མ་བྱུང་ན་ལམ་སང་སྨན་པ་སྟོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། འདི་འཐུས་ཤོར་ཕྱིན་པ་ཡིན་ན་ཁྱེད་རང་གི་འཐུས་ཤོར་འདི་གིས་ཁྱེད་རང་གི་ཚེ་སྲོག་འདི་འཕྲོག་ཡ་གི་ཉེན་ཁ་ཆེན་པོ་ཆགས་ཡོད་རེད། མི་མང་པོ་ཞེ་པོ་ཅིག་འཐུས་ཤོར་གྱིས་སོ་སོའི་ཚེ་སྲོག་གི་རིན་ཐང་འདི་ཤོར་འགྲོ་གི་ཡོད་རེད། འདི་ཐུགས་ལ་མ་བཞག་པ་བྱས། འདི་ཐུགས་ལ་བཞག་པ་ཅིག་ངེས་པར་དུ་གནང་རོགས་གནང་། འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་དུས་ཚོད་འདི་ལ་འཕྲུལ་ཐང་ནོར་བུ་འདོན་ཐང་ཨ་གར་35། ཁྱུང་ལྔ་དེ་ཚོ་ཏོག་ཙམ་ཏོག་ཙམ་སྐབས་སྐབས་ལ་བཏུང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་གློ་སྐམ་པོ་རྒྱག་གི་འདུག་ན་རྣམ་པ་ཚོ་བོད་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་ག་པར་ཡིན་པ་ཡིན་ནའི་གློ་སྐམ་པོ་རྒྱག་གི་འདུག་ན་ཨ་ནི་ཨ་གར་15་དང་ཁྲུ་གུན་དེ་བཏང་ན་དཔེ་དགོང་དག་ཉལ་ཁ་ནང་ལ་ཨ་གར་15་རིལ་བུ་གསུམ་ཁྲུ་གུན་རིལ་བུ་གསུམ་བྱས་ནས་དྲུག། ཨ་ནི་ཤ་ཟ་མཁན་ཡིན་པ་ཡིན་ན་ ཤ་ཁུ་མཉམ་དུ་བཏང་། རུས་ཐང་མཉམ་དུ་བཏང་། ཤ་མེད་ས་ང་ཡིན་པ་ཡིན་ན་འོ་མ་མཉམ་དུ་བཏང་། འོ་མ་སླ་པོ་མཉམ་དུ་བསྐོལ་ནས་འོ་མ་སླ་པོ་མཉམ་དུ་བཏང་དང་སྨན་གྱི་རྟ་དེ་འོ་མ་བྱས་ནས་སིང་དྲག་འགྲོ་ཁྱེད་རང་། འོ་འདི་སོང་ཙང་འདི་རྣམ་པ་ཚོའི་ཐུགས་ལ་བཞག་རོགས་གནང་། ཨ་ནི་ན་ཚ་འདི་ད་ལྟ་རྒྱ་ནག་ནང་ལ་ཤུགས་ཆེན་པོ་ཁྱབ་བསྡད་ཀྱི་འདུག་དེ་སོང་ཙང་འཛམ་བུ་གླིང་ལ་མ་ཁྱབ་ཡག་གི་སྨོན་ལམ་དང་། སྨོན་ལམ་བརྒྱབ་ནས་འགྲིག་གི་ཡོད་མ་རེད། ང་ཚོའི་མི་མང་གིས་འགན་འཁྱེར་དགོས་ཀྱི་ཡོད་རེད། འགན་ཅིག་འཁྱེར་བ་ཡིན་ན་ཁྱབ་ཀྱི་མ་རེད། འོ་འདི་འདྲ་སོང་ཙང་མི་མང་དང་སྲིད་གཞུང་ཚང་མས་ནད་རིགས་འདི་འདྲའི་སླེབས་དུས་ཙ་ནས་ཡིན་གཅིག་མིན་གཅིག་འགན་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ངའི་དམིགས་ཡུལ་གཙོ་བོ་དེ་མི་མང་རང་གི་ལ་མཁྱེན་རྟོགས་དང་འཛམ་བུ་གླིང་ལ་ཆག་སྒོ་སྡུག་ཅག་འདི་འདྲ་མ་ཡོང་ཡག་གི་ཆེད་དུ་མ་གཏོགས་གཞན་དམིགས་ཡུལ་རྩ་བ་རང་ནས་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ།